ཐོ་རངས་སྔ་པོ་གློ་བུར་ཉེན་རྟོག་པ་1000་སྐོར་བཏང་ནས་ཧོང་ཀོང་དུ་གཟའ་ལྷག་པའི་ཉིན་དམངས་གཙོ་དོན་གཉེར་བ་ཉུང་མཐར་53འཛིན་བཟུང་དོ་དམ་བྱས་འདུག་ཆུ་ཚོད་ཁ་ཤས་ཀྱི་ནང་ཚུད་ལ་ཉེན་རྟོག་པ་1000་སྐོར་དེ་དག་གིས་ཧོང་ཀོང་གྲོང་ཁྱེར་གྱི་ས་ཁུལ་མི་འདྲ་བ་70་ལྷག་ཏུ་འཚོལ་ཞིབ་དང་སྔོག་བཤེར་བྱས་ཤིང་། སྔོན་འགྲོའི་འོས་བསྡུ་ཞིག་དང་འབྲེལ་ཡོད་ཨ་སྒོར་200000་ཙམ་གྱི་རྒྱུ་དངོས་དོ་དམ་དང་མི་སྣ་53་ཙམ་རང་རང་གི་ལས་ཁུངས་དང་ཁྱིམ་ཚང་ནས་འཛིན་བཟུང་དོ་དམ་བྱས་འདུག་དོ་དམ་ཡོངས་རྫོགས་རྒྱ་ནག་གི་རྒྱལ་ཁབ་ཀྱི་བདེ་འཇགས་ཁྲིམས་ཞེས་པ་དེ་རྒྱུ་མཚན་དུ་བཀོད་ནས་བྱས་འདུག་མི་སྣ་53་དེ་དག་ནི་ཧོང་ཀོང་གི་ཆབ་སྲིད་ལས་འགུལ་བ་དང་ཡོན་ཏན་ཅན། ཧོང་ཀོང་གི་གྲོས་ཚོགས་འཐུས་མི་ཟུར་པ། རྫོང་ལྷན་ཚོགས་ཀྱི་ཚོགས་མི། ཁྲིམས་རྩོད་པ་རིགས་ཡིན་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་ཁ་ས་ཐུགས་འཚབ་ཟབ་མོའི་ངང་གསུངས་པ་མ་ཚད། འཛིན་བཟུང་དེ་ལྟར་གྱིས་བསྟན་པ་ནི་མི་མང་སྒེར་པས་སྤྱི་པའི་ལས་དོན་དང་ཆབ་སྲིད་ནང་མཉམ་ཞུགས་ཆོག་པའི་ཐོབ་ཐང་ལོངས་སུ་སྤྱོད་པ་ལ་རྒྱ་ནག་གཞུང་གིས་བདེ་འཇགས་ཀྱི་ཁྲིམས་ཟེར་བ་དེ་བེད་སྤྱོད་བཏང་ནས་དོ་དམ་བྱས་པ་བསྟན་གྱི་ཡོད་པ་གསུངས་ཤིང་། མི་སྣ་དེ་དག་འཕྲལ་དུ་གློད་གྲོལ་དགོས་པ་སོགས་འབོད་སྐུལ་གནང་སོང་། དབྱིན་ཇིའི་ཕྱི་སྲིད་བློན་ཆེན་ཌོ་མི་ནིག་རབ་ཀྱིས་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་འཛིན་བཟུང་དེ་ལྟར་བྱས་པ་ནི་ཧོང་ཀོང་གི་མི་མང་གི་རང་དབང་དང་རང་སྐྱོང་ཐོབ་ཐང་ཁག་རྒྱ་ནག་གཞུང་གིས་རྡོག་རོལ་བཏང་པ་བསྟན་པ་མ་ཚད། 97་ལོར་ཧོང་ཀོང་རྒྱ་ནག་ལ་ལོག་དུས་དབྱིན་ཇི་དང་རྒྱ་ནག་གཉིས་ཀྱིས་ཟུང་དུ་ས་ཡིག་བརྒྱབ་པའི་ཁྱབ་བསྒྲགས་ཀྱི་རྩ་འཛིན་རྒྱ་ནག་གིས་རྡོག་རོལ་བཏང་པ་མཚོན་པ་རེད། རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྲིམས་ཟེར་བ་དེ་ནི་རྒྱ་མིའི་སྲིད་གཞུང་ལ་ཆབ་སྲིད་ཀྱི་ལྟ་སྤྱོད་འགལ་བ་ཅན་རྣམས་མེད་པ་བཟོ་རྒྱུར་བེད་སྤྱོད་བྱུང་བཞིན་པ་གསུངས་སོང་། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨེང་ཝིན་གྱིས་ཀྱང་འཛིན་བཟུང་དེ་ལྟར་ནི་ཧོང་ཀོང་གི་རང་དབང་ལ་ཉམས་ཆག་གསར་ཤོས་རེད་གསུངས་ཤིང་། ཐའེ་ཝན་གྱིས་ཧོང་ཀོང་གི་རང་དབང་དང་དམངས་གཙོའི་རྩ་འཛིན་ལ་རྒྱབ་སྐྱོར་འགྱུར་མེད་ཡོད་གསུངས་པ་སོགས་རྒྱལ་སྤྱི་ནས་ཧོང་ཀོང་ནང་གི་ཆབ་སྲིད་ཀྱི་རང་དབང་ལ་ཐུགས་འཚབ་གནང་མཁན་བྱུང་སོང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་བསྒྲགས་གཏམ་དང་བཅས་སྐྱོན་བརྗོད་ངང་མི་སྣ་དེ་དག་འཕྲལ་དུ་གློད་གྲོལ་དགོས་པ་སྐུལ་མ་གནང་པ་མ་ཚད། 53་དེའི་ནང་ཧོང་ཀོང་བཅའ་སྡོད་ཨ་རི་བ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཅིག་འདུག་པས། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་ལྷག་པར་དུ་སྐྱོན་བརྗོད་ངང་ཧོང་ཀོང་གི་དམངས་གཙོའི་རང་དབང་གཏོར་མཁན་གསར་ཤོས་རྣམས་ལ་ཨ་རིས་ཆད་པའི་ཐབས་ལམ་སོགས་དགོངས་བཞེས་གནང་རྒྱུ་གསུངས་སོང་། རྒྱ་ནག་གཞུང་གི་ཕྱི་སྲིད་ཀྱི་མགྲིན་ཚབ་པ་ཧྭ་ཅུན་ཡུས་ཀྱིས་ཁ་ས་འཕྲལ་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ལ་སྐྱོན་བརྗོད་སྤེལ། རྒྱ་མིའི་ནང་སྲིད་ལ་ཐེ་ཇུས་དང་རྒྱ་ནག་གཅིག་ཟེར་བའི་སྲིད་ཇུས་ལ་རྡོག་རོལ་བཏང་པ་ཁ་ཐུག་བཏང་ཞིང་། ཨ་མི་རི་ཀའི་ནོར་འཁྲུལ་དེ་འདྲར་འཁོན་ལན་གྱི་སྡིགས་ར་བསྒྲགས་སོང་། འོན་ཀྱང་འཛིན་བཟུང་བྱས་པ་རྣམས་ནས་གཅིག་མ་གཏོགས་ཀུན་ཧོང་ཀོང་གི་ཉེན་རྟོག་ལས་ཁུངས་དེ་འདྲ་ནས་ད་རང་མ་ཤར་གོང་མདང་དགོང་གཏའ་དངུལ་འོག་གློད་གྲོལ་བྱེད་འགོ་བཙུགས་འདུག་གཅིག་པུ་དེ་ལ་ཕྱི་སྐྱོད་ལག་འཁྱེར་རྩིས་སྤྲད་མེད་པ་རེད་འདུག་དང་པོར་ཨ་རི་བ་དེ་གློད་འདུག་ད་ལན་མང་པོ་ཞིག་ལ་ཉེས་འཛུགས་ནི་ཧོང་ཀོང་སྲིད་གཞུང་གི་ནད་ཡམས་ལ་ཁག་བཏགས་ནས་ད་དུང་འགྱངས་པའི་སྔ་ལོའི་ཕྱི་ཟླ་9་པའི་ཧོང་ཀོང་གི་གྲོས་ཚོགས་འཐུས་མིའི་འོས་བསྡུ་ཞིག་ལ་ཕྱི་ཟླ་7་པའི་ནང་ལ་གཞུང་འབྲེལ་མིན་པའི་སྔོན་འགྲོའི་འོས་བསྡུ་ཞིག་སྤེལ་ཡོད་པ་དེ་དང་འབྲེལ་ཡོད་ཡིན་པར་བརྟེན་ནས། རྒྱལ་ཁབ་མགོ་རྟིང་སློག་ཐབས་བྱས་པའི་ཉེས་འཛུགས་བཙུགས་པ་མི་སྣ་ཁག་ཅིག་གིས་ད་རང་ངོ་སྤྲོད་གནང་ཤག་དེ་རིང་ཁྲིམས་ཁང་ཚུགས་འདུག་ད་དུང་ལོ་གཅིག་ལྷག་གི་རིང་ལ་བཙོན་འཇུག་བྱས་ཟིན་པའི་ཧོང་ཀོང་གི་དམངས་གཙོའི་ལས་འགུལ་བ་གཙོ་གྲས་གཞོན་ནུ་ཇཱ་ཤོ་ཝང་དང་ཐམ་ཐག་ཆི་སོགས་ལ། བདེ་འཇགས་ཁྲིམས་ཟེར་བ་དེའི་འོག་ཉེས་འཛུགས་གཅིག་མཚུངས་འོག་སླར་ཡང་ཁ་ས་བཙོན་ཁང་ནས་འཛིན་བཟུང་དང་དྲི་རྩད་འོག་བཅུག་འདུག།